ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དུས་ཚོད་རིང་པོ་ཅིག་ལ་ངས་དེ་ལེའུ་ལྔ་པ་དེ་མུ་མཐུད་ནས་སློབ་ཁྲིད་བྱས་བྱུང་མ་སོང་། དེ་རིང་ཡང་དེ་ནི་མ་གོ་སྐབས་ཅིག་ཟིན་བྱས་ཏོག་ཙམ་མ་ཞུས་ཐུབ་ན་བསམ་སོང་ར། ད་དེ་རིང་ང་ཚོ་མཚམས་འདྲ་བོ་དེ་དེ་ལས་ཁ་གང་བ་དང་སྒྲ་བཅས་དང་ཁ་གདངས་ན་ནི་བཟའ་མི་བྱ་ཟེར་ཚིག་དེ་ལས་དེ་ད། ད་དེ་ནི་མ་གཙོ་བོ་དེ་ཞལ་ལག་མཆོད་སྟངས་སྐོར་ལ་གསུང་གི་ཡོད་པ་འདྲ། ད་ཞལ་ལག་མཆོད་སྟངས་སྐོར་ལ་གསུང་གི་ཡོད་དུས་ཙམ་པ་ལ། ཁ་གང་བ་དང་སྒྲ་བཅས་དང་ད་ཁ་ལག་ཟ་དུས་ཙམ་པ་ལ། ཨ་ནི་ཁ་ཡ་བཀང་ནས་བཀང་ཟེར་ན་ཡ་ཁ་ལ་ཏག་ཏག་བརྒྱངས་བྱས་ཨ་ནི་ཁ་ལག་ཟ་རྒྱུ་ཡོད་མ་རེད་ཟེར། ཁ་ཤས་འགྲམ་པ་གང་ཡ་བརྒྱངས་ནས་ཁ་ལག་ཟ་དུས་པ་ཨ་འདྲ་བྱས་ནས་པ་བརྒྱངས་ནས་ཟ་མཁན་དེ་འདྲ་ཡོད་ར། དེ་ཁ་བཀང་བ་ཟེར། ད་སྒྲ་དང་བཅས་པ་ཟེར་ཡ་དེ་སྒྲ་བཅས་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད་ལབ་ན། ཁ་ལག་ཟ་དུས་ཅིག་ཆོབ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 ་ཟེར་ཟ་ཡ་ཡོད་རེད་བ། ད་ང་ཚོ་ཁ་ལག་ཟ་དུས་ད་གང་ལྟར་ཧ་སྒྲ་དང་འུར་སྒྲ་བྱས་ནས་ཆོབ་ཆོབ་ཆོབ་ཟེར་ཆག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 ་ཟེར་ཟ་ཡ་འདྲ་བོ་དེ་འོ་དེ་འདྲས་ཟ་ཉན་མ་རེད་ཟེར་ནས་གསུང་གི་ཡོད་པ་འདྲ། ཁ་གང་བ་དང་སྒྲ་བཅས་དང་ཟེར་དོན་དག་འདི་བྱས། ཁ་གདངས་ན་ནི་བཟའ་མི་བྱ་ཟེར་དོན་དག་འདི་ག་རེ་ཟེར་དགོས་རེད། ཁ་གདངས་ཟེར་འདི་ཁ་ལག་ཟ་བའི་སྐབས་ལ་སྤྱིར་བཏང་ཁ་མ་གདངས་ན་ད་ཁ་ལག་ཟ་ཡ་ཡོད་མ་རེད་བ། ཡིན་ན་ཡང་ཁ་ཆེན་པོ་གདངས་ནས་ཁ་ལག་ཟ་དུས་ཙམ་པ་ལ་སོ་བརྒྱབ་དུས། ཁ་ལག་དེ་མར་སོ་བརྒྱབ་དུས་ཙམ་པ་ལ་ཨ་ནི་ཁ་ཆེན་པོ་གདངས་ནས་སོ་རྒྱག་ཡ་འོ་དེ་འདྲའི་རིགས་དེ་མ་གནང་ཟེར་གསུང་གི་ཡོད་རེད། ད་སོ་རྒྱག་དུས་ཙམ་པ་ལ་དཔེ་སྤྱིར་བཏང་ནས་སྤྱིར་བཏང་མུར་སྟངས་ཅིག་འདུག་བ། ཁ་ལག་མུར་སྟངས་དེ་ཨ་ནི་ཅིག་ནམ་རྒྱུན་ད་འཛམ་བུ་གླིང་གི་ཅིག་ག་ལབ་རེད། ཅིག་ཡིད་དུ་འོང་བ་མཐོང་ཡ་དེ་ཁ་བཙུམ་ནས་མུར་ཡ་ཡོད་ར། དེ་ནི་མུར་ཡ་ཡོད་ར། འོ་ད་དེ་འདྲའི་འདྲ་བོ་ཅིག་གནང་དགོས་ཀྱི་རེད་ཟེར་འོ་དེ་གསུང་གི་ཡོད། ཁ་གདངས་ན་ནི་བཟའ་མི་བྱ་ཟེར་དོན་དག་འདྲ་བོ་དེ་རེད་ད། ད་འདི་ཁ་ཐུག་དེ་ལ་ཞལ་ལག་མཆོད་སྟངས་སྐོར་ལ་གསུང་གི་འདུག་དེ་ཡིན་ནའི་གྲ་རྒྱས་པོ་གང་གསུང་མི་འདུག་ཡིན་ནའི་སྤྱོད་འཇུག་ནང་ལོགས་ལ་ད་འདི་ཁ་ཐུག་དེ་གྲ་རྒྱས་པོ་གསུངས་ཡོད་རེད། ཨ་ནི་མཆོད་པ་ཕུལ་ཡ་དང་ད་འདི་འདྲའི་སྐོར་ལ་གསུངས་ཡོད་རེད། ཨ་ནི་ང་རང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ཨ་ནི་ངེས་པར་དུ་ག་རེ་ཞུ་དགོས་རེད་ད། ཅིག་ཞལ་ལག་མཆོད་པའི་སྒང་ལ་ཡ་ཨ་ནི་ངེས་པར་དུ་མཆོད་པ་ཕུལ་ཡ་ལ་སོགས་པ་འོ་འདི་ཚོ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། འོ་དེ་བྱས་ད། ད་དེ་འདྲ་འདྲ་བོ་ཅིག་རེད། བྱས་ཙང་ད་ཞལ་ལག་མཆོད་ཚར་བའི་རྗེས་ལ་ད་ལྟ་བཤེས་སྤྲིང་གི་ཚིག་ཅིག་ཡོད་རེད། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱི་སྟེ། རྒྱགས་ཕྱིར་མ་ལགས་བསྙེམས་པའི་ཕྱིར་མ་ལགས། མཚག་ཕྱིར་མ་ལགས་ལུས་གནས་འབའ་ཞིག་ཕྱིར་ཟེར་ཡ་གི་ཚིག་འདི་བཏོན། ཨ་ནི་ཚིག་འདི་གི་དོན་དག་དེ་བསམ་ནས་ཨ་ནི་ཞལ་ལག་འདི་མཆོད་ཀྱི་ཡིན་ན་ཨ་ནི་ཡག་པོ་འདྲ་ཅིག་ཡོད་རེད། ཆོས་ཉམས་ལེན་ཡག་པོ་ཆགས་རེད་ཞེས་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་ནམ་རྒྱུན་ཁ་ལག་མ་ཟ་སྔོན་ནས་ཁ་ལག་འདི་སྦྱིན་པའི་ཉམས་ལེན་ལ་ཡ་འགྱུར་ཡ་གི་ལུས་ཀྱི་སྲིན་པོ་ད་ལྟ་འབྱུང་གནས་ཀྱི་མདུན་ནས་མ་འོངས་པ་ན་ཆོས་ཀྱི་བདུད་སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཕྱིར་བཟའ་བཏུང་ལོངས་སྤྱོད་བྱ་ཞེས་གསུངས་ཡོད། ལུས་ཀྱི་སྲིན་པོ་ང་རང་ཚོའི་གཟུགས་པོའི་ནང་ལོགས་དེ་རིང་སང་ཉིན་ཚན་རིག་པ་ཚོ་གིས་སྐད་ཆ་བཤད་སྟངས་འདྲ་བོ་བྱས་པ་ཡིན་ན་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡ་བེག་ཊི་རི་ཡ་ཟེར་བ་རེད། སྲིན་འབུ་ཆུང་ཆུང་དེ་འདྲས་ད་ས་ཡ་མང་པོ་ཡོད་རེད་ཟེར་བ་ར། ཆ་ང་ཚོའི་ཁ་ལག་ཟ་གི་ཡོད་ཟེར་ག་ཅིག་མ་དོན་དག་ལ་ནང་ལོགས་ལ་ཡ་ཟ་མཁན་དེ་ཁོང་ཚོ་རེད་དོ། འདི་འདྲ་ཡིན་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་སྔོན་ཨ་ནི་ག་ལ་རྒྱལ་སྲས་སྙིང་སྟོབས་ཆེན་པོ་ལ་ཡ་སྐྱེ་བ་བཞེས་པའི་སྐབས་དུ་ལ་ཡ་ཨ་ནི་སྟག་མོ་ལུས་སྦྱིན་ཟེར་ནས་སྟག་མོ་དང་ཨ་ནི་སྟག་ཕྲུག་ལྔ་ལ་ཡ་ཨ་ནི་ལུས་ཀྱི་སྦྱིན་པ་སྦྱིན་པ་རེད། དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྨོན་ལམ་ག་རེ་རེ་བསྐྱོན་ཡོད་རེད་ཟེར་ན་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་ཅིག་སྐྱེས་བྱས་ཨ་ནི་ད་ལྟ་ངས་ཁྱེད་རང་ཚོ་ལ་ཡ་ལུས་ཀྱི་སྦྱིན་པ་སྦྱིན་གྱི་ཡིན། མ་འོངས་པ་ང་མངོན་པར་རྫོགས་པ་སངས་རྒྱས་པའི་ཚེ་ཨ་ནི་ཆོས་ཀྱི་སྦྱིན་པ་དེ་གི་དེ་ཁྱེད་རང་ཚོ་ལ་སྦྱིན་གྱི་ཡིན་ཟེར་ནས་དེ་འདྲའི་སྨོན་ལམ་བརྒྱབ་པ་རེད་ཅེས་གསུང་གི་ཡོད་རེད་བ། བྱས་ཙང་ཨ་ནི་སྟག་ཕྲུག་ལྔ་དེ་འཁོར་ལྔ་སྡེ་བཟང་པོ་ལ་སྐྱེ་ཡ་དང་སྟག་གི་ཨ་མ་དེ་ད་སངས་རྒྱས་ཀྱི་འཁོར་ཕལ་ཆེར་འོད་སྲུང་ཆེན་པོ་ཡིན་ན་ག་རེ་ཡིན་ན་ཅིག་ལ་སྐྱེ་བའི་ད་དེ་འདྲའི་གི་ད་ལོ་རྒྱུས་བཤད་ཡ་ཡོད། ད་འདི་ངས་ད་ལྟ་འོད་སྲུང་ཆེན་པོ་ཡིན་ན་ག་རེ་ཡིན་ན་འདི་ངས་ཏག་ཏག་ངེས་མ་སོང་། འོད་སྲུང་ཆེན་པོ་ཡིན་ན་སངས་རྒྱས་ཀྱི་རང་གི་ག་ལ་རེད། ཨ་མ་མ་ཡ་ཟེར་བ་ར། སྐྱེ་དགུ་བདག་མོ་དེ་ཡིན་ན་དེ་ནས་དེ་འདྲ་ཅིག་ལ་སྐྱེ་བའི་ལོ་རྒྱུས་བཤད་ཡ་ཡོད་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ང་རང་ཚོ་ད་ལྟ་སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཕྱིར་བཟའ་བཏུང་ལོངས་སྤྱོད་བྱ་ཟེར་ལ་མ་ལབ་སྔོན་ལ་ཡ་ལུས་ཀྱི་སྲིན་པོ་ད་ལྟ་འབྱུང་གནས་ཀྱི་མདུན་ནས་མ་འོངས་པ་ན་ཆོས་ཀྱི་བདུད་ད་ལྟ་ཟས་ཀྱི་བདུད་པ་བྱས་མ་འོངས་པ་ཆོས་ཀྱི་བདུད་ཀྱི་ཡིན་ཟེར་ནས་འོ་འདུག་སེ་བསམ་བློ་བཏང་དགོས་རེད་ཅེས་གསུངས་འདུག་ད་དེ་འདྲའི་བྱས་ནས་བསམ་བློ་དེ་འདྲ་ཅིག་བཏང་རྗེས་ཞལ་ལག་མཆོད་པ་ཡིན་ན་ ཨ་ནི་ཞལ་ལག་འདི་སྦྱིན་པའི་ཉམས་ལེན་ལ་ཡ་ཆགས་འགྲོ་ཡ་དེ་འདྲ་ཡོད་རེད། ད་ཁ་ཟས་སྨན་དང་འདྲ་བ་ཟེར་དེ་སྤྱོད་འཇུག་ལ་བཤེས་སྤྲིང་ནང་ལོགས་གསུངས་པ་དེ་བསམ་བཏང་གི་ཡིན་ན། ཁ་ལག་ཟེར་དེ་སྨན་དང་འདྲ་བ་བྱས་ནས་མཆོད་དགོས་རེད་ཟེར་གསུངས་པ། སྨན་ཟེར་ཡ་དེ་མང་དྲགས་ན་དུག་ཆགས་འགྲོ་གི་རེད་བ། དེ་ནང་བཞིན་ཁ་ལག་མང་དྲགས་ན་ཟས་དུག་ཕོག་འགྲོ་ཡ་ནང་བཞིན་ནད་ན་ཚ་མི་ནད་ཐམས་ཅད་ཟས་ནད་ཡིན་ཟེར་ནམ་རྒྱུན་བཤད་ཀྱི་ཡོད་པ་ནང་བཞིན། ཨ་ནི་ཁ་ལག་ཟ་སྟངས་མང་དྲགས་པ་དང་ཟ་མ་ཤེས་པ་དང་ཨ་ནི་ཟ་ཡ་གི་ད་ཁ་ལག་དེ་ཡང་ཅིག་མ་ཚོས་པ་དང་ད་དེ་འདྲའི་རིགས་མང་པོ་ཅིག་ཟ་ན་ཨ་ནི་ང་ཚོ་ན་ཡ་དེ་ཡོང་གི་རེད། བྱས་ཙང་ཁ་ལག་ཟ་དུས་སྨན་དང་འདྲ་བ་བྱས་ནས་ཁ་ལག་ཚོས་པོ། ཨ་ནི་ཁ་ལག་དེ་མང་ཉུང་འཚམ་པོ་འོ་དེ་འདྲ་བྱས་ནས་ཟ་དགོས་རེད་ཅེས་གསུངས་པར་ཁ་ཟས་སྨན་དང་འདྲ་བར་རིགས་པ་ཡིན། ད་ཡང་ཁ་ཤས་ཁ་ཟས་སྨན་དང་འདྲ་བ་ལབ་ཡ་དེ་ཁ་ལག་ཁོ་རང་སྨན་རེད། སྨན་ཡིན་པ་བསམ་བཏང་ནས་ཟ་དགོས་རེད་ཟེར་ནས་དེ་འདྲ་བསམ་དེ་འདྲ་གསུང་མཁན་ཡོད་རེད། གང་ཡིན་ཟེར་ན་ང་ཚོའི་ཁ་ལག་ཟ་བ་ཡིན་ན་ལུས་སྟོབས་རྒྱས་ཀྱི་ཡོད་རེད། གཟུགས་པོ་གི་ལུས་སྟོབས་དེ་ཡག་པོ་ཡོད་ན་རང་བཞིན་གྱིས་ན་ཚ་མང་པོ་ཅིག་ཡོང་གི་ཡོད་མ་རེད། ན་ཚ་མང་པོ་ཅིག་སྔོན་འགོག་ཆགས་ཀྱི་ཡོད་པ་ཡིན་ཙང་ཁ་ལག་ཁོ་རང་དང་པོ་ནས་སྨན་ཡིན་རེད་དེ་ཡོད་རེད། བྱས་ཙང་ཁ་ལག་ཁོ་རང་སྨན་ཡིན་བསམ་པའི་འདུ་ཤེས་བྱས་ནས་ཟ་དགོས་རེད་ཟེར་ནས་ཡང་འདི་འདྲའི་འགྲེལ་བཤད་རྒྱབ་སྟངས་ཅིག་ཡོད་རེད་ཞུ། བྱས་ཙང་འདོད་ཆགས་ཞེ་སྡང་མེད་པར་བསྟེན་གྱིས་ཏེ། ད་ཁ་ལག་ཟ་བའི་སྒང་ལ་ཁ་ལག་ལ་ཆགས་པའི་སྒོ་ནས་ཟ་ཡ་དང་། ཡང་ཅིག་མི་གཞན་ལ་དགྲ་ཤ་ལེན་ཡ་གི་ཆེད་དུ་དང་དེ་འདྲའི་གི་ཆེད་དུ་ཁ་ལག་ཟ་ཡ་དེ་འདྲ་མ་ཡིན་པ་ཅིག་ཁོ་ཞེ་སྡང་གི་དབང་གིས་ཟ་བ་དང་ཨ་ནི་གར་འདོད་ཆགས་ཀྱི་དབང་གིས་ཟ་བ་བྱེད་རྒྱུ་ཡོད་མ་རེད། རྒྱགས་ཕྱིར་མ་ལགས་བསྙེམས་པའི་ཕྱིར་མ་ལགས་མཚག་ཕྱིར་མ་ལགས་ལུས་གནས་སྦ་བྱའི་ཕྱིར་གསུངས་པ། ཁ་ལག་འདི་ཟ་ནས་ལུས་སྟོབས་ཆེན་པོ་དང་རྫིག་པོ་བཟོས་ནས་མི་གཞན་དག་ལ་ངོམ་སོ་སྟོན་ཡས་ཀྱི་ཆེད་དུ་དང་འོ་ད་དེ་འདྲས་ཀྱི་ཆེད་དུ་ལ་ཡ་ཁ་ལག་ཟ་རྒྱུ་ཡོད་མ་རེད་ཅེས་གསུང་གི་འདུག་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་ཞལ་ལག་མཆོད་པ་འདི་ཨ་ནི་ཞལ་ལག་འདི་མཆོད་ནས་ཨ་ནི་སོ་སོའི་གཟུགས་པོ་ལ་ཡ་སྟོབས་རྒྱས་ནས་ཨ་ནི་སོ་སོའི་གི་སློབ་སྦྱོང་བྱེད་ཡ་དང་ཆོས་ཉམས་ལེན་བྱེད་ཡ་དང་སེམས་ཅན་གྱི་དོན་སྒྲུབ་ཡ། དགེ་བའི་བྱ་བ་ཅིག་བྱེད་ཅི་དགོས་ཀྱི་ཆེད་དུ་ལ་ཡ་ཨ་ནི་ལུས་འདི་འཚོ་དགོས་ཡོད་རེད། དེའི་ཆེད་དུ་ཁ་ལག་ཟ་གི་ཡིན་བསམ་ནས་བསམ་བློ་དེ་འདྲ་ཅིག་བཏང་དགོས་རེད་ཅེས་གསུང་གི་ཡོད་པ་དང་། བྱས་ཙང་མཚག་ཕྱིར་མ་ལགས་ལུས་གནས་འབའ་ཞིག་ཕྱིར་ཟེར། འབའ་ཞིག་ལབ་ན་དགེ་བའི་བྱ་བ་འཚོ་དགེ་བའི་བྱ་བ་བྱེད་ཀྱི་ཆེད་དུ་ལ་ཡ་འཚོ་བའི་ཆེད་དུ་ལ་ཡ་ཨ་ནི་ཁ་ཟེར་བ་རེད། འདི་བྱེད་དགོས་ཟས་འདི་ཟ་གི་ཡོད་བསམ་པའི་ད་འོ་འདུ་ཤེས་བསམ་བློ་འདི་འདྲ་རེ་ཞིག་བཏང་ནས་འདུ་ཤེས་འདི་འདྲ་ཞིག་བཞག་བྱས་ནས་ཞལ་ལག་མཆོད་དགོས་ཀྱི་རེད་ཅེས་གསུངས་ཡོད་རེད། ད་འོ་འདི་འདྲ་འདྲ་བོ་ཅིག་རེད། ད་འདི་ནས་རྐང་པ་བརྐྱངས་ཏེ་མི་འདུག་ཅིང་ལག་པ་མཉེ་བར་མི་བྱའོ་ཞེས་གསུངས་པ་རེད། ད་ད་ལྟ་ངས་ཞལ་ལག་མཆོད་སྟངས་དང་འབྲེལ་བ་ཡོད་པའི་ཐོག་ནས་ཚིག་རྐང་ཁ་ཤས་ཞུས་པ་ཡིན་ན། སྤྱིར་བཏང་ད་ཁ་ལག་ཟེར་དེ་ཉིན་གུང་རྒྱབ་ཀྱི་ཁ་ལག་དེ་གས་དེ་ཞེ་དྲག་མ་ཟ་ན་ཡག་པོ་ཡོད་རེད། སངས་རྒྱས་ཀྱིས་གྲྭ་པ་རབ་ཏུ་བྱུང་བ་ལ་ཡ་དམིགས་སུ་བཀར་ནས་ནི་དགོང་ཇ་ཟེར་ནས་ཕྱི་དྲོ་ཁ་ཟས་ཟེར་བཀག་ཡོད་རེད་ལ། ཨ་ནི་དམིགས་བསལ་གྱི་ཡང་མི་སྐྱ་ཕོ་མོ་ཚོ་ལ་ཡིན་ན་ཡང་སངས་རྒྱས་ཀྱིས་ཐད་ཀར་ད་བཀག་ཡོད་མ་རེད་དེ། ཡིན་ན་ཡང་སངས་རྒྱས་ཀྱིས་ཨ་ནི་ཅིག་ག་ལབ་རེད། མི་སྐྱ་ཕོ་མོ་ཚོ་གིས་ཡང་ཅིག་གསོ་སྦྱོང་གི་སྡོམ་པ་ལེན་ཡ་ད་དེ་འདྲའི་རིགས་མང་པོ་ཅིག་ཁ་ཐུག་ལ་ཡ་ཨ་ནི་ཕྱི་དྲོ་ཁ་ཟས་དེ་བཀག་གི་འདུག་འོ་དེ་འདྲའི་འདྲ་བོ་དུས་མ་ཡིན་པའི་ཟས་ཟེར་མིང་མི་འདྲ་ཞིག་བཏགས་རེད་མ་གཏོགས་དོན་དག་ཡང་ངས་ཕྱི་དྲོ་ཁ་ཟས་དེ་རེད། བྱས་ཙང་དེ་ཚོའི་རིགས་དེ་བཀག་ཡོང་གི་འདུག་དེ་རྒྱུ་མཚན་ཆེན་པོ་ཅིག་ཡོད་ཡིན་ས་རེད། བྱས་ཙང་ཁྱེད་རང་ཚོ་གང་ལྟར་ཉིན་གུང་རྒྱབ་ནས་ཞལ་ལག་དེ་ད་སྤྱིར་བཏང་ནས་འཛམ་བུ་གླིང་སྤྱིའི་ཆ་ནས་ཉིན་གུང་རྒྱབ་ཀྱི་ཞལ་ལག་དེ་གཟུགས་པོ་ལྗིད་ཁོག་ཚ་བོ་བཟོ་གི་ཡོད་པ་དང་དེ་ཚོ་འགྲེལ་བཤད་རྒྱག་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་འཕྲོད་བསྟེན་གྱི་ཆ་ནས་དེ་གནོད་ཀྱི་ཡོད་པ་ཅིག་བཤད་ཀྱི་འདུག་དེ་འདྲ་ཡིན་དུས་ང་ཚོ་ཟས་དེ་ཉུང་ཙམ་བྱས། ཨ་ནི་དགོང་དག་དང་ཞོགས་པའི་གཉིས་དེ་ཏོག་ཙམ་མང་ཙམ་འདྲ་བོ་ཅིག་ད་ཡིན་ནའི་ང་ཚོ་མགོ་རྟིང་ལོག་པ་རེད། ད་ཞོགས་པའི་ཞེ་དྲག་མ་མཆོད། ཉིན་གུང་ཞེ་དྲག་མ་མཆོད། དགོང་དག་དེ་ཁ་མེད་དེ་མེད་ཟ་མཁན་དེ་འདྲ་མང་པོ་འདུག་ཨ་ནི་འཛམ་བུ་གླིང་འདི་ག་ལ་དེ་རིང་སང་ཉིན་མི་མང་ཆེ་རྒྱགས་པ་ཞེ་པོ་ཅིག་ཆགས། ཨ་ནི་གྲོད་ཁོག་གང་ག་ཆེན་པོ་ཆགས། ཨ་ནི་གྲོད་ཁོག་ལུག་ཨ་ནི་སྐེད་པ་དེ་ཚོ་མར་ལུག་བྱས། ཨ་ནི་རྒྱགས་པ་ཆགས་ནས་ཨ་ནི་ཡོང་གི་འདུག་ད་དེ་ཚོ་ཚང་མ་ཟས་ཟ་སྟངས་མ་འགྲིག་པའི་དབང་གིས་ཡོང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་དོ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་ནས་ཟས་ཀྱི་ནང་ནས་དམིགས་སུ་བཀར་ནས་ཤ། ཤ་དེ་ད་སྤྱིར་བཏང་ནས་ང་ཚོ་མཆོད་མི་དགོས་བྱུང་ན་ད་ཡག་ཤོས་རེད་བ། གལ་སྲིད་མཆོད་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ནི་ཉུང་ཙམ་ཅིག་མཆོད་དགོས་ཡ། ད་དེ་སེམས་ཅན་གྱི་སྲོག་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ཚོ་ཤ་ཟ་ཡ་ལ་དངངས་སྐྲག་བྱེད་ཡ་དེ་འདྲ་རྩ་བ་ཉིད་ནས་གནང་གི་ཡོད་མ་རེད་ལ། དམིགས་བསལ་གྱི་ཨ་ནི་ཅིག་ཆོས་ལུགས་གཞན་དག་གི་མི་རིགས་དེ་འདྲ་མཉམ་དུ་འགྲོ། ང་ཚོ་འདུ་འཛོམས་དེ་འདྲ་བྱེད་པའི་སྒང་ལ་ཟས་དཀར་ཟས་བསྟེན་ན་ཡག་པོ་ཡོད་རེད། ཤེས་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་པ་ཡིན་ཟེར་ཅིག་ཁ་ནས་ནང་པ་ཡིན་ཟེར་ཅིག་བཤད། ཕྱོགས་གཞན་དག་ཅིག་ནས་ཨ་ནི་ཤ་དེ་ཚོ་ཞེ་པོ་ཅིག་ཟ། ཤ་ལ་དགའ་པོ་བྱེད། ཨ་ནི་ཆོས་ལུགས་གཞན་དག་གི་མིའི་མདུན་དང་ཨ་ནི་ཅིག་མི་རིགས་གཞན་དག་ཕྱི་རྒྱལ་མི་དང་དེ་འདྲས་ཀྱི་མདུན་ལ་དེ་འདྲས་ཞེ་པོ་ཅིག་ཟ་བསྡད་ན་དེ་ཡག་པོ་བྱས་ཡོད་མ་རེད། བྱས་ཙང་དེ་འདྲས་ཡིན་དུས་གཟབ་གཟབ་གནང་རོགས་གྱིས་བྱས་ནས་ངས་རེ་བ་དང་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ད་དེ་ནས་རྐང་པ་བརྐྱངས་ཏེ་མི་འདུག་ཅིང་ལག་པ་མཉེས་པར་མི་ཉའོ། ད་ངས་ད་ལྟ་གཅིག་ཞུ་འདོད་བྱུང་། ད་ལྟ་ལོ་12 12་ལ་ཡ་རྒྱ་གར་གྱི་ས་ཆ་ཨ་ལ་བཱད་ཟེར་དེ་ལ་ཀུམ་བུ་མེ་ལ་ཟེར་ཚོགས་ཀྱི་ཡོད་རེད། ད་དེ་དུས་ཙམ་པ་ལ་རྒྱ་གར་གྱི་གནས་སྐོར་བྱེད་མཁན་གནས་སྐོར་བྱེད་པའི་སྒང་ལ་ཡ་རྒྱ་གར་སྐབས་དེ་དུས་ཀྱི་ད་ཆོས་ལུགས་ཀྱི་ད་ང་རང་ཚོ་དུས་འཁོར་དབང་ཆེན་གྱི་ཚབ་ཁོང་ཚོ་ཟླ་བ་གཅིག་ཚོགས་ཀྱི་ཡོད་རེད། ཀུམ་བུ་མེ་ལ་ཟེར་དེ། དེ་ཚོགས་པའི་སྒང་ལ་མི་ཨ་ནི་ས་ཡ་བརྒྱ་དང་ག་ཚོད་ཅིག་ད་ལོ་འགྲོ་2018་ལ་ཚོགས་རེད། ས་ཡ་ག་ཚོད་2018་ཡིན་ན་19་ཡིན་ན་ཅིག་ཚོགས་རེད། ད་ས་ཡ་ག་ཚོད་ཅིག་ས་ཡ་120་ཡིན་ན་ཅིག་འཛོམས་བཞག་ཟེར་གོ་རེད། སྔོན་མ་ང་2011་རེད་ཅིག་ལ་འགྲོ་བ་ཡིན། དེ་དུས་11 12་ཡིན་ཟེར། ད་ང་གསལ་པོ་དྲན་གྱི་མི་འདུག་སྐབས་དེ་དུས་མི་ས་ཡ་85་འཛོམས་རེད་ཟེར་ད། ཡིན་ན་ཡང་ཁོང་ཚོས་ཀྱི་སྤོབས་པ་བྱས་ནས་ག་རེ་ལབ་དགོས་རེད། ཧིན་དུ་དེ་ཚོས་ཀྱི་སེམས་ཅན་གཅིག་གི་སྲོག་ལ་ཡང་ཉེན་ཁ་བྱུང་མེད་ཟེར་གོ་རེད། ད་མི་ས་ཡ་85་འཛོམས་ན་ཡང་། གང་ཡིན་ཟེར་ན། ཁོང་ཚོ་ཧིན་དུ་གི་འདི་ཀུམ་བུ་མེ་ལ་ཚོགས་པའི་ཁ་ཐུག་ལ་ཡ་ཨ་ནི། མི་ཚང་མ་དཀར་ཟས་བསྟེན་གྱི་འདུག་ནམ་རྒྱུན་ཤ་ཟ་གི་ཡོད་པ་ཡིན་ན་ཡང་། ད་དམིགས་སུ་བཀར་ནས་ད་ཟླ་བ་འདིའི་རིང་ལ་ཡ་དཀར་ཟས་བསྟེན་བྱས། ཨ་ནི་སོ་སོའི་གི་ཆོས་ཉམས་ལེན་བྱས། འོ་འདི་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཟས་ཤ་མ་ཟ་དུས་སེམས་ཅན་གཅིག་གི་སྲོག་ལ་ཡིན་ན་གནོད་སྐྱོན་མ་ཡོང་བ། འོ་འདི་འདྲ་ཆགས་ཀྱི་ཡོད་རེད་བ། ས་འདི་ཚོ་ཧ་ལས་རེད་བ། ད་མི་ས་ཡ་85 ས་ཡ་100་ལྷག་འཛོམས་ནས་ཀྱི་སྐྱོན། World Largest Gathering ཡིན་ཞེས་ལབ་ཀྱི་འདུག་ཨིན་ཇིའི་ཚིག་ལ། སེམས་ཅན་གཅིག་གི་སྲོག་ལ་གནོད་སྐྱོན་མ་བྱུང་བ་དེ་ཧ་ལས་ཡ་རེད། ཟེར་ན་ང་རང་ཚོ་རྡོ་རྗེ་གདན་འདི་བ་ལ་མི་འབུམ་གཅིག་ད་ཕར་བཞག་ད་ཁ་སང་ཁ་ཉིན་མི་ས་ཡ་ལ་ཞིག་མི་ཁྲི་དྲུག་སྟོང་ཕྲག་60 70་ཡན་འདི་བ་འཛོམས་པའི་སྐད་བཤད་ཀྱི་འདུག་ཁ་སང་ཁ་ཉིན་དུས་འཁོར་ཁ་སང་རྡོ་རྗེ་གདན་གསུང་ཆོས་གནང་བའི་སྒང་ལ། ཨ་ནི་ད་ག་ཚོད་ཀྱི་སེམས་ཅན་ག་ཚོད་ཀྱི་སྲོག་ལ་ཉེན་ཁ་བྱུང་ཡོད། ད་དེ་ང་ཚོ་ཤེས་ཚོད་ཐིག་མ་རེད། ནི་མང་པོ་ཅིག་ལ་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་ངས། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་ནས་རྐང་པ་བརྐྱངས་ཏེ་མི་འདུག་ཅིང་ལག་པ་མཉམ་པར་མི་ཉེའོ། བཞོན་པ་མལ་སྟན་གནས་དག་ཏུ། བུད་མེད་གཞན་དང་གཅིག་མི་བྱ་ཟེར་གསུངས་རེད། ད་འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་འདྲིས་ཏེ་སྤང་བར་བྱ་ཞེས་གསུངས་དང་། ད་རྐང་པ་བརྐྱངས་ཏེ་མི་འདུག་ཟེར་ཏེ་ང་ཚོ་ནམ་རྒྱུན་མར་བསྡད་པའི་སྒང་ལ་བྱུང་ན་ནི་སྐྱིལ་ཀྲུང་བྱས་བྱས་ད་བསྡད་དགོས་ཡ་དེ་ཚོ་རེད། དེ་འདྲ་མ་བྱུང་ན་ཡང་ད་སྐྱིལ་ཀྲུང་ཕྱེད་ཀ། འདི་མ་བྱུང་འདི་འདྲ་མ་བྱུང་ན་རྐང་པ་གཉིས་ཡར་བརྐྱངས་ནས་བསྡད་ཡ། འདི་འདྲ་བྱས་ནས་བསྡད་རྒྱུ་མ་རེད། འདི་ཚོ་མ་གུས་པ་འདྲ་བརྩི་གི་འདུག་མི་མཉམ་དུ་བསྡད་དུས་རྐང་པ་བརྐྱངས་ནས་བསྡད་ཡ། དེ་ནས་མ་བྱེད་གསུང་བ། འོ་འདི་ཚོ་མ་གུས་པ་ཆེན་པོ་འདྲ་ཅིག་ཡིན་ས་རེད། ལག་པ་མཉམ་པར་མི་བྱའོ་ཟེར། ལག་པ་མཉམ་ཟེར་ན་འདུག་སེ་རེད་ད། ལག་པ་འདུག་སེ་ང་ཚོ་འདུག་སེ་བསྡད་ཡ་བྱོས་རོགས། འོ་ད་དེ་ཚོ་བྲིས་ཏེ་འདི་འདྲ་བྱས་ནས་བསྡད་ཀྱི་ཡོད་ང་ཚོ། ད་དེ་འདྲའི་བྱས་ཏེ་སྤྱིར་བཏང་ནས་རྒྱ་གར་གྱི་ལུགས་སྲོལ་འདྲ་བོ་ཅིག་མེད་དོ། ཕར་ཕྱོགས་མི་དེ་དང་མཉམ་དུ་འདུག་སེ་བསྡད་པ་ཡིན་ན་ང་གཉིས་གཅིག་པ་ཡིན་མདོག་མདོག་གི་རྣམ་པ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་སྤྱིར་བཏང་ནས་ཡང་རྒྱ་གར་འདི་ཚོ་གི་རྒྱ་གར་གྱི་དཔུང་ཤུགས་འཚོལ་མཁན་ལབ་པ་རེད། པེལ་ཝན་ལབ་ཀྱི་འདུག་རྒྱ་གར་གྱི་ད་ད་ལྟ་འདི་དང་གལ་ལབ་ཡ་ཅིག་ཁོང་ཚོ་གི་དེ་ཤུགས་འཚོལ་འདི་ཚོ་ཡོད་ར། ད་པེལ་ཝན་འདི་ཚོ་རྒྱ་གར་གྱི་དེ་འདྲའི་ཤུགས་འཚོལ་མཁན་གྱི་དེ་ཚོ་གྲས་དེ་ཚོ་ཡང་ཁོ་འདི་འདྲ་བསྡད་ཀྱི་འདུག་ད་དེ་ཚོ་གྲས་དེ་སྤྱིར་བཏང་ནས་ཅིག་མི་ལ་མ་གུས་པའི་གི་ད་ཅིག་ག་ལབ་པ་རེད། རྣམ་པ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། བྱས་ཙང་དེ་ཚོ་མ་བྱེད་གསུངས། ད་ལག་པ་མཉམ་པར་མི་ཉེའོ། བཞོན་པ་མལ་སྟན་གནས་དག་ཏུ། ད་འདི་ལ་གཉིས་འདུག་བཞོན་པ་ཟེར་ཡ་གཅིག་དང་མལ་སྟན་ཟེར་ཡ་གཉིས་འདུག་བཞོན་པ་ལབ་ན་ད་གནའ་སྔ་མ་ཡིན་ན་མོ་ཊ་ཡོད་མ་རེད་བ། ཨ་ནི་སྦག་སྦག་ཡོད་མ་རེད། སྐབས་དེ་དུས་ག་རེ་བཞོན་པ་ལབ་དུས་ཙམ་པ་རྟ་དང་བོང་བུ་དང་ད་ག་རེ་ཡིན་ན་འདི་འདྲའི་སྒང་ལ་བཞོན་གྱི་ཡོད་པ་ཡིན་ཙང་དེ་ཚོ་ལ་བཞོན་པ་ལབ་པ་རེད། རྟ་ལ་བཞོན་པ་ལབ་ཀྱི་རེད། གླང་ཆེན་ལ་བཞོན་པ་ལབ་ཀྱི་རེད། ད་ནང་བཞིན་བོང་བུ་ལ་བཞོན་འགྲོ་གི་ཡོད་ཙང་བཞོན་པ་དེ་བོང་བུ་ཆགས་འགྲོ་གི་རེད། བྱས་ཙང་འདི་འདྲའི་ལ་ཡ་རྟ་ཡི་སྒང་ལ་བཞོན་པའི་སྒང་འདི་འདྲའི་སྒང་ལ་བཞོན་དུས་བུད་མེད་མཉམ་དུ་གཅིག་བྱས་ནས། དཔེར་ན་གྲྭ་པ་ཡིན་ན་སོ་སོ་བུད་མེད་ཀྱི་རྟ་བཞོན་ན་འདིའི་སྒང་ལ་སོ་སོ་བཞོན་བྱས་བསྡད་ཡ་བཟོ་འདྲ་བོ་དང་། ཡང་མིན་ན་སོ་སོ་བཞོན་ན་རྒྱབ་ལ་བུད་མེད་བཞག་བྱས་འགྲོ་ཡ་བཟོ་འདྲ་བོ་དེ་འདྲ་མ་བྱེད་གསུངས། ད་བཞོན་པ་མལ་སྟན་གནས་དག་ཏུ། བུད་མེད་གཞན་དང་གཅིག་མི་བྱ་ཟེར་དོན་དག་འདི། ད་དེ་ཚོ་དཔེར་ན་གྲྭ་པ་རབ་ཏུ་བྱུང་བ་ཅིག་ཡིན་ན་ད་དུང་མི་སྐྱ་ཡིན་ན། མི་སྐྱ་བུ་གཅིག་དང་བུ་མོ་གཅིག་དེ་འདྲའི་འགྲོ་བ་ཡིན་ན་མི་ཚོ་ལམ་སང་ཁ་བཏང་ཡ་དང་དོགས་པ་བྱེད་ཡ་ཅིག་ཡོང་གི་རེད་བ། ལྷག་པར་དུ་ཡང་གྲྭ་པ་གཅིག་གི་རྒྱབ་ལ་ཡ་ཨ་ནི་བུད་མེད་ཅིག་བཞག་ནས་འདུག་སེ་འགྲོ་བ་ཡིན་ན་ཨ་ནི་ཡང་མིག་ལ་མ་མཛེས་པ་ཆགས་ཡ། འོ་ད་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད་ཟེར། མལ་སྟན་ཟེར་ཡ་དེ་ཉལ་ཁྲི། སོ་སོའི་ཉལ་ཁྲི་སྒང་ལ་ཉལ་བསྡད་ཡོད་ན། གཡས་གཡོན་ལ་བུད་མེད་དེ་འདྲ་ཉལ་བསྡད་ཡོད་ན་མཉམ་དུ་ཉལ་རྒྱུ་ཡོད་མ་རེད་གསུངས། ད་བཞོན་པ་མལ་སྟན་གནས་དག་ཏུ། སོ་སོའི་ངོས་ནས་གྲྭ་པའི་སྡོམ་པ་གཙང་མ་གཙང་རྐྱང་ཅིག་ཡོད་པ་ཡིན་ན་ཡང་། འཛམ་བུ་གླིང་མི་ཡིས་ལྟ་དུས་ཧོབ་དེ་ག་ལ་མཐོང་དུས་ཙམ་པ་ལ་ལམ་སང་ཁོ་ར་ཅིག་ག་ལ་རེད་མ་འཐད་པ་ཆགས་ཡ། ཨ་ནི་ཅིག་ད་གྲྭ་པ་ལ་ཡ་ཞེན་པ་ལོག་ཡ། འོ་དེ་འདྲས་ཡོང་བསྡད་ཀྱི་འདུག་ཨ་ནི་ངས་ད་ལྷག་པར་དུ་ང་ཚོ་རྡོ་རྗེ་གདན་དང་དེ་འདྲས་ལ་ཡ་འཛོམས་དུས། ཨ་ནི་གྲྭ་པ་ཅིག་ད་ཨ་ནི་དམིགས་བསལ་གྱི་བུད་མེད་ཅིག་མཉམ་དུ་འགྲོ་བ། ཨ་ནེ་ཅིག་མཉམ་དུ་འགྲོ་བ་ཡིན་ན་ཡང་ཨ་ནི་དོགས་པ་བྱེད་བསྡད་ཡ་ད་དེ་འདྲས་མང་པོ་ཅིག་ཡོང་གི་རེད་བ། རྣམ་རྟོག་འདྲ་མི་འདྲ་མང་པོ་ཡོང་གི་ཡོད་ཙང་། འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་འདྲིས་ཏེ་སྤང་བར་བྱ་ཞེས་གསུངས། ད་འཇིག་རྟེན་པ་འདི་ཚོ་གིས་མ་དད་པ་ཡོང་ཡས་ཀྱི་ད་འདི་ཚོ་བྲིས་ཏེ་ཨ་ནི་སོ་སོའི་གི་མིག་གིས་མཐོང་ནས། ཡང་མིན་ན་སོ་སོའི་གི་མི་ལ་སྐད་ཆ་དྲིས་ནས་དེ་འདྲས་བྱས་ན་ཨ་ནི་འགྲིག་གི་རེད་པས། ད་ཡང་མི་དེ་ཚོ་གི་ཡང་དེ་བསམ་འཆར་འདྲ་བོ་ཅིག་དང་མི་གི་ལྟ་སྣང་ལ་ཡང་སྡུག་ཅག་དེ་འདྲ་ཡོང་གི་མ་རེད་པས་ཟེར་སྐད་ཆ་དྲིས་ནས་ཨ་ནི་དེ་ཡོང་གི་རེད་ཟེར་ལབ་གི་འདུག་ན་ཨ་ནི་སྤང་དགོས་ཀྱི་རེད་ཟེར། ད་སོ་སོའི་གི་མིག་གིས་མཐོང་པ་ཡིན་ན་འདྲ་འདུག་མིག་མ་མཐོང་པ་ཡིན་ན་མི་གཞན་དག་ལ་སྐད་ཆ་དྲིས་བྱས་འཇིག་རྟེན་མ་དད་པ་དེ་འདྲ་ཡོང་གི་འདུག་ན་དེ་ཚོ་བྲིས་ཏེ་སྤང་དགོས་ཀྱི་རེད་གསུངས་པ་རེད། ད་དོན་དག་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་འདིའི་ཁ་ཐུག་དེ་ལ་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ཚིག་ཅིག་གསུངས་སོང་། སྐུ་མདུན་གྱིས་དེ་དུས་བཀའ་སློབ་ཅིག་གནང་སོང་། སྐུ་མདུན་ཚར་གཅིག་ཉི་ཧོང་ཟེར་བ་ར་ད་ཇ་པན་ཟེར་བ་དེ་ལ་ཕེབས་དུས་ཙམ་པ་ལ་ང་ཚོ་རྒྱ་གར་གྱི་ལུགས་སྲོལ་འདྲ་བོ་བྱས་ན་ཨ་ནི་ཅིག་མི་གཅིག་གིས་ཡག་པོ་བྱས་སོང་ན་ཡག་པོ་བྱས་ན་དེ་སུ་བྱས་ནས་མགོ་གཡུག་ཡག་ལུགས་སྲོལ་བྱོས་ར་འདི་བྱས་ནས། ཨ་ནི་ཡང་ཅིག་ཇ་པན་འདི་བ་ཅིག་ལ་ཕེབས་དུས་འདི་ཁོང་ཚོའི་མགོ་འདུག་སེ་གཡུག་དུས་ཡང་སྡུག་ཅག་བརྩི་གི་ཡོད་ས་ར། བྱས་ཙང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་མཁན་དང་དེ་འདྲ་ཅིག་མི་ཅིག་ཡོད་ས་རེད། ད་མི་ཡག་པོ་ཅིག་ཁོ་རང་གིས་ད་དེ་འདྲ་དེ་འདྲ་ཕྱག་ལས་དེ་འདྲ་དེ་འདྲ་གནང་ཡིན་ཟེར་སྐུ་མདུན་ལ་ཞུས་ཡིན་ཟེར་བ། སྐུ་མདུན་ད་མི་གའི་མང་ཚོགས་ཀྱི་ལ་ཁོས་ཀྱི་ད་དེ་ཅིག་འགྲེལ་བཤད་འདྲ་ཅིག་བརྒྱབ་བསྡད་ཡོད་ས་རེད། སྐུ་མདུན་གྱི་ཐུགས་མཉེས་པོ་འདྲ་བྱུང་ཨེ་འདྲ་འདྲ་ཞིག་གནང་མེད་འགྲོ། ད་ཁོའི་སེམས་ནང་ལོགས་ད་སྐུ་མདུན་ཐུགས་མཉེས་པོ་བྱུང་ཡོད་ས་མ་རེད་དེ་འདྲ་བསམ་འདུག་བ། ཨ་ནི་ཡང་རྗེས་ལ་སྐུ་མདུན་གྱིས་ད་དེ་བ་ཕྱག་ལས་གནང་མཁན་གྱི་དེ་འདྲ་ཅིག་ལ་ཡང་ཞུས་མེད་འགྲོ། ཨ་ནི་དེས་ཡང་སྐུ་མདུན་ལ་ཞུས་ཤིག་ཁོ་ལ་ཡང་དེ་འདྲ་ཅིག་སྣང་ཚུལ་ཅིག་ལབ་པར་ཁོ་ལ་མཐོང་སྣང་དེ་འདྲ་ཅིག་བྱུང་ཤག་ལ་ཡང་ཞུས་ཡིན་ས་རེད། སྐུ་མདུན་གྱིས་ཡང་ཉི་མ་ཁ་ཤས་ཅིག་ལ་དེ་བ་ཅིག་ལ་ཡང་འདུ་འཛོམས་ཅིག་ཁ་ཐུག་ལ་ཁ་སང་ངས་དེ་འདྲ་བྱས་པ་དེ་ཁྱེད་རང་གིས་བྱས་པ་དེ་ཡག་པོ་འདུག་ང་ཚོ་རྒྱ་གར་ནང་ལོགས་ལ་ཨེ་འདྲ་བྱེད་དུས་ཨ་ནི་ད་དཔེ་ཡག་པོ་བྱུང་ཤག་མགོ་ཚོས་སོང་ཟེར་ཡ་འདྲ་བོ་ཅིག་རེད་དེ། ད་འདི་ཡང་ཁྱེད་རང་ཚོའི་ལུང་པ་ལ་ཡང་ད་འདི་ཡང་ལྡོག་ཕྱོགས་སུ་འདྲ་ཆགས་འགྲོ་གི་ཡོད་ས་རེད། བྱས་ཙང་ངའི་བསམ་བློ་དེ་འདྲ་མེད་ཟེར་ནས་ཡང་གསལ་བཤད་གནང་དགོས་ཡ་དེ་འདྲ་བྱུང་སོང་ཟེར་ནས་སྐུ་མདུན་གྱིས་དེ་འདྲ་གསུངས་སོང་སྐབས་དེ་དུས། འོ་ད་དེ་འདྲ་འདྲ་བོ་ཅིག་རེད། བྱས་ཙང་འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་འདྲིས་ཏེ་སྤང་བར་བྱ་ཟེར་ཡ་དེ་ཨ་ནི་དོན་དག་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་རིང་མཚམས་འདི་དེ་ལ་བཞག་དགོས། ད་ཕལ་ཆེར་སྐར་མ་15 20འདྲ་བོ་ཆགས་འགྲོ་བྱེད་ཀྱི་འདུག་ཨ་ནི་མཚམས་དེ་ལ་བཞག་ད་སང་ཉིན་ནས་འདི་ནས་མར་བྱས་ནས་མར་ཞུ་རྒྱུ་བྱས། ད་འདི་ནས་མར་གཙོ་བོ་འདི་ཨ་ནི་ག་རེ་གསུང་དགོས་རེད་ཟེར་ན། ཅིག་མི་ལ་ཡ་ལམ་ཁ་འདི་འདྲ་སྟོན་པའི་སྒང་ལ་ཡང་སྟོན་སྟངས་འདི་གའི་བསླབ་དགོས་རེད། མི་ལ་ཡ་ལམ་ཁ་སྟོན་དུས་ཙམ་པ་ལ་མ་གུས་པ་འདི་འདྲ་མ་བྱེད། ཡང་གུས་ཞབས་དང་ལྡན་པའི་ཐོག་ནས་ལམ་ཁ་བསྟན་དགོས་རེད་ཟེར། འོ་ད་འདི་གསུང་གི་ཡོད་པ་འདྲ། འོ་ད་འདི་རེད། ད་དེ་རིང་མཚམས་འདི་དེ་ལ་བཞག་རོགས། ཨ་ནི་ང་སང་ཉིན་འདི་བ་ཡང་མུ་མཐུད་ནས་སློབ་ཁྲིད་བྱེད་ཐུབ་པའི་རེ་བ་ཞུ་གི་ཡིན། ད་ག་ཡིན། ཐུགས་རྗེ་གནང་།